ཧེ་ལོ། ཞོགས་པ་བདེ་ལེགས། Good morning. Welcome to Yaya Tibetan Vlog. ད་ཡང་དེ་རིང་བི་ཌི་ཡོ་རྒྱག་གི་ཡོད་དོ། ད་ང་ལ་ཆུ་ཚོད་ཧ་གོ་བ་རེད། གཟའ་སྤེན་པ་དང་ཉི་མ་ལ་མ་གཏོགས་དུས་ཚོད་མེད་པ། ད་དེ་རིང་གི་བི་ཌི་ཡོ་དེ་ཨེ་འདྲ་ཁ་སི་ཨེ་འདྲ་དེ་གས་ཡོད་མ་རེད་ར། དེ་ད་དེ་རིང་ཕྱི་ལོགས་ཐར་སྔོན་དུ་ནས་འགྲོ་ཡ་མེད། དེ་རིང་ནང་ལ་བསྡད་ཡིན། ག་ཅི་ལབ་ན་ནང་ལ་བསྡད་ལབ་ན་བ་ནས་ད་ནང་ལ་དེ་བསྡད་མེད་ར། ཨ་ནི་ཕྱི་ལོགས་རེ་ཅིག་འགྲོ་དགོས་ཡོད། ཙག་ག་ཙིག་གི་ཉོ་ག་འགྲོ་དགོས་ཡོད། དེ་ཐག་རིང་པོ་ནམ་རྒྱུན་ཡིན་ན་ང་ཐག་རིང་པོ་འགྲོ་གི་ཡོད། ནམ་རྒྱུན་ཡིན་ན་ཐག་རིང་པོ་འགྲོ་གི་ཡོད། ད་ཐག་རིང་པོ་འགྲོ་ཡ་མེད་ར། ཐག་རིང་པོ་འགྲོ་ཡ་མེད། ཨ་ནི་ཊེ་ཌར་ཇོ་ལ་ཅིག་འགྲོ་དགོས་ཡོད་ར། དེ་མེ་ཏོག་ཉོ་ག་འགྲོ་གི་ཡོད། ང་མེ་ཏོག་ལབ་ན་བས་མེ་ཏོག་ཤར་རྒྱུ་དེ་འདྲ་མ་རེད། པི་ལན་དེ་འདྲ་ཡོད། ང་ནམ་རྒྱུན་འདི་པི་ལན་དེ་འདྲ་ནང་ལ་བཞག་ཡ་དགའ་པོ་ཡོད། འདི་ཚང་མ་འཕྲོ་བརླག་འགྲོ་སོང་། ཁ་ཚོན་ཉོ་ག་འགྲོ་སོང་ཅེར་དུས་ཚོད་རག་མ་སོང་། ལས་ཀ་འགྲོ་བཞིན་ར། འོ་འདི་གཅིག་འོ་འདི་ཊེ་ཌར་ཇོ་ལ་གཅིག་འགྲོ། ཨ་ནི་གཞན་པ་ཚར་ཚོ་ཉོ་མེད་ར། མི་པི་ལན་དང་མེ་ཏོག་དེ་ཨོར་ཀིཌ་ཁ་ཅིག་མེ་ཏོག་གཅིག་ཉོ་དགོས་ཡོད། ཨ་ནི་པི་ལན་ཁ་ཤས་ཅིག་ཡོད། མེ་ཏོག་ཤར་མེད་ཡོད་དོ་ནི་ཁ་ཤས་ཅིག་ཉོ་དགོས་ཡོད་ར། གཉིས་པ་དེ་ལ་ཁ་སང་དེ་རིང་ཁ་ཅིག་རྒྱུ་མ་བཟོ་ཡ་ཡིན་ལབ་སོང་ཨ། ཕལ་ཆེར་ང་ཚོ་ཊེ་ཌར་ཇོ་འགྲོ། ཨ་ནི་ཕ་ནི་ནས་ཁོ་རྒྱུ་མ་དེ་ས་ནི་སའིཌ་ལ་ང་ཚོ་རྒྱུ་མ་ཉོ་ས་ཅིག་ཡོད་རེད། ཟ་ཁང་ཇེག་སན་ཧའིཊ་དེ་ཁོ་འོ་དེ་ཁོ་ཉོ་ག་འགྲོ་ཡ་ཡིན་ས། འོ་དེ་ཉོས། ཨ་ནང་ལ་ཚུར་སླེབས། ཁོ་དེ་རིང་རྒྱུ་མ་བཟོ་ཡ་ཡིན་ལབ་སོང་། ང་རྒྱུ་མ་ཁ་སང་ངས་ཇེག་སན་ཧའིཊ་ནས་རྒྱུ་མ་ཅིག་ཉོས་ཡོད་ར། མོག་མོག་དང་རྒྱུ་མ་ཅོ་ཅོ་ཞིག་འདུག་ར། ཁོ་དེ་མོག་མོག་དང་རྒྱུ་མ་དེ་འདྲའི་བཙོང་གི་འདུག་ཨ། ཕྲོ་ཛན་དེ་འདྲའི་ཁོ་ཨོ་ཌར་སྤྲད་ན། ནང་ཐག་ཉེ་བོ་དེ་འདྲ་ཡིན་ན་ཁོ་གི་སྐྱེལ་ག་སླེབས་ཀྱི་རེད་ཟེར། ཐག་རིང་ང་ཚོ་འགྲོ་བ་ཡིན་ན་ད་ཐག་རིང་པོ་ར་མེད། ད་ནི་ད་ཁོ་ཇེག་སན་ཧའིཊ་ནས་ཚུར་དེ་ལས་ཐག་རིང་པོ་དེ་མ་རེད། ང་མེས་པ་ཐག་ཉེ་དེ་རེད། ཐག་རིང་པོ་དེ་མ་རེད་ང་། ཨ་ནི་ཁོ་གི་ཁ་སང་ངས་ཨོ་ཌར་སྤྲད་ཡིན་པ། ཨོ་ཌར་སྤྲད་ཙང་བློ་བཟང་ལེན་ག་འགྲོ་ཞིག་ར། རྒྱུ་མ་ངས་དང་པོ་ད་ཊེ་སི་བྱས་ཞུ་དང་ངས་རྒྱུ་མ་ཆུང་ཆུང་ཅིག་ཉོས་ཡིན་ད་ར། 20་རེ་ཅིག་རེད་ཞིག་ར། ཨ་ནི་རྒྱུ་མ་མོག་མོག་བིཕ་མོག་མོག་ཅིག་ཉོས་ཡིན། གཉིས་ཀ་འོས་ཞིམ་འདུག་རྒྱུ་མ་ཨེ་འདྲ་ཞིམ་པོ་འདུག་ར། ང་དེ་རྒྱུ་མ་དེ་འདྲའི་དགའ་ཟེར་བ་ཆེས་ཉོན་ཏག་ཏག་ཡིན་བསམ་ས་ཡ། ཨ་ནི་མདང་དགོང་བློ་བཟང་ཡང་ཅིག་སྒོ་ནས་ཕོན་ཅིག་བཏང་། ཁོ་ལ་རྒྱུ་མ་མངགས་སོང་ཡ། ཨ་ནི་ཁོ་གིས་བོ་སི་ཊོན་ནས་མི་ཅིག་སླེབས་ནས་རྒྱུ་མ་པུ་ར་ཁྱེར་ནས་འགྲོ་ཟེར་ལབ་འདུག་ཟེར་ར། རྒྱུ་མ་མེད་ཟེར། གཟའ་ཟླ་བ་ལ་མ་གཏོགས་མེད་ལབ་སོང་ཁོ་གིས། ཨ་ནི་ངས་ཨོ་ཌར་སྤྲད་བཞག་པ་ཆེ་ཅིག་ཨོ་ཌར་སྤྲད་བཞག་ཡོད། ཨ་ནི་ཅོ་ཅོ་དེ་མིང་བྱམས་པ་ལབ་འདུག་ར། ད་ངས་ཀྱི་དེ་བི་ཌི་ཡོ་ནང་ལ་བཞག་གོ། ཁོ་ག་མིང་དང་ཕོན་ནམ་བར་ཚང་མ་བཞག་གོ། ཁྱོད་ཚོ་མོག་མོག་ཨེ་འདྲ་ཞིམ་པོ་འདུག་ར། རྒྱུ་མ་དེ་འདྲ་ཞིམ་པོ་འདུག་ར། རྒྱུ་མ་ད་ང་ཨེ་འདྲ་དགའ། རྒྱུ་མ་ངས་ཨེ་འདྲ་ཆེན་པོ་ཨེ་འདྲ་སྒོར་སྒོར་ཅིག་ཉོས་ཡོད་ར། ཕྱེད་ཀ་ང་ཐར་སི་ཌེ་གི་དགོང་དག་ཟ་ཡི་ར། འདི་ཟ་ཡི་ཞིམ་པོ་དཔེ་འདུག་ཨ་ནི་མདང་དགོང་ཕྱེད་ཀ་དེ་མདང་དགོང་ང་ཟ་ཡིན། ལས་ཀ་ལ་ཚུར་སླེབས་འདི་ར། འོ་འདི་ཟ་ཡིན། ང་ཁ་ལག་ཟ་མེད་རྒྱུ་མ་ཟ་ཡིན་པ། ཁོ་འདུག་ད་ང་ནེག་སི་ཊའིམ་ནི་རྒྱུ་མ་དེ་ལ་ཁོ་ཚོ་ར་ང་ལ་ཡག་ག་འདུག་ར། ཨ་ནི་བློ་བཟང་ལགས་ནས་ད་ང་རྒྱུ་མ་དེ་སི་ཊིམ་བྱས་ཡོད་དེ་ང་དགའ་བོ་དཔེ་ཡོད། བློ་བཟང་ལགས་དེ་རིང་ཁོ་རྒྱུ་མ་ཉོས་ནས་ནང་ལ་བཟོས་དགོས་ལབ་སོང་། ཨ་ནི་ངས་ཁོ་དེ་རྒྱུ་མ་དེ་ག་འདྲས་བཟོ་དགོས་འདུག་འོ་དེ་བི་ཌི་ཡོ་སྟོན་དགོས་ར། ད་ཁོ་རང་གི་སི་ཊའིལ་དེ་ད་ག་འདྲས་བཟོ་དགོས་མེད། ང་ཚོ་ད་ཉུང་ཉུང་ཅིག་ནང་ལ་ཟ་ཡ་ཞིག་ཏུ་བཟོ་ཡ་ཡིན། ཨ་ནི་ནང་ནི་པ་གཙང་མ་བཟོས་ཚར་ཡིན། ཚང་མ་བཟོས་ཚར། ད་ང་ཝེ་ཀུམ་བཏང་ཡ་གཅིག་པོ་ལྷག་ཡོད་ར། ཝེ་ཀུམ་དེ་ད་ལྟ་ང་འོ་བཏང་མེད། ག་ཅི་ལབ་ན་ཚོ་ཝི་ཀེན་ལ་མེད་དུ་ཚོ་བྱིའུ་ཉར་གི་འདུག་ཨ། ཝལ་དེ་གི་འདུག་སོ། ཨ་ནི་ཝེ་ཀུམ་བཏང་དེ་ལ་སྐད་ཚ་བོ་འདུག་ཨ། ངོ་བཞིན་བཏང་མེད་བཞག་བཞིན། གཞན་པ་གསང་སྤྱོད་བཀྲུ་ཡས་དང་ཨ་ནི་དེ་ཉལ་ས་དུ་བརྗེ་པོ་རྒྱག་དང་། ཨ་ཞོགས་ཀས་ཀ་ཅ་རུ་ཊིན་འདི་ད་ཁྱོད་ཚོ་ཧ་གོ་བ་རེད། ང་རྟག་པར་ཞོགས་ཀས་ལངས་ཁྲུས་རྒྱག་ཡོན་ཆབ་ཕུལ་ཇ་བཟོས་ནང་གཙང་མ་བཟོས་དང་བཟོས་ཧ་དེ་ཨེ་འདྲ་ར་རེད། ད་སྟོན་ཆོ་མི་འདུག་ཁྱོད་ཚོ་བས་ལྟ་ན་ཉོབ་ཀྱི་འགྲོ་ཤག་ཡ་ཡ་རྟག་པར་དེ་ཅང་སྟོན་འདུག་ད་ལ་མི་འགྲོ་ཤག་དེ་རིང་ཀ་ཅི་ཀོན་ཊེན་ཊི་ལ་ན་བས་ཧ་ལས་ཁྱད་མེད་རོ། ང་རང་ཚོ་ནང་གི་ད་ཡ་མ་ཏེ་སིས་ལས་ཀ་འགྲོ་བྱེད་འོ་དུ་བྱེད་ག་འགྲོ་ཡིན། ཨ་ནི་ད་ད་ལྟ་ཏེ་སི་ནས་གྲ་སྒྲིག་བྱེད། ཊེ་ཌར་ཇོ་ལ་འགྲོ་ཡིན་ར། ཨ་ནི་དེ་རིང་ཉིན་གུང་ཞོགས་ཀས་ནས་ད་དེ་རིང་དགོང་དག་བར་དུ་ང་ཚོ་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ཚང་མ་ད་ངས་མུ་མཐུད་སྟོན་འདུག་ཅིག་ར། ཨ་ནི་འོ་འདྲ་བྱེད་རེད། ཨ་ནི་གཅིག་ག་ལབ་དགོས་བསམ་སོང་ལབ་ན། མདང་དགོང་བློ་བཟང་མེན་ཧེ་ཊན་ལ་ལས་ཀ་བྱེད་དུས་ཙམ་པ་ལ། ཁོ་གིས་ནི་རྐུབ་བཀྱག་པ་ལ་སི་ཊིག་གི་རྐུབ་བཀྱག་ཡག་པོ་འདུག་ར། འོ་དེ་ཁོ་གིས་རྐུབ་བཀྱག་རྙེད་ཙང་ཁྱེར་སླེབས་སོང་ར་ཁོ་གིས། ཁོ་གིས་རྐུབ་བཀྱག་དེ་སྔོན་མ་ངས་ག་ཅེ་འདི་ཌའི་ནིང་ཅེར་ཡིན་པ་དེ་ཚོ། དོ། འོ་དེ་ངས་ཕྱི་ལོགས་ག་ཅིག་བཞག་རེད་ལབ་ན། བློ་བཟང་གིས་མདང་དགོང་། བློ་བཟང་གིས་མདང་དགོང་དེ། འདི་རྐུབ་བཀྱག་འདི་ཡོད་ཨ་འདི། འདི་རྐུབ་བཀྱག་དཀར་པོ་ཞིག་འདུག་འོ་དེ་མེན་ཧེ་ཊན་ནས་ཁ་སང་ག་རེ་ཅིག་མེན་ཧེ་ཊན་ས་ཆ་ཡག་པོ་ཞིག་འདུག་འོ་འདི་ལ་ཕྱི་ལོགས་བཞག་བཞག་འདུག་ལ་སྐད་རྐུབ་བཀྱག་གསུམ། གཅིག་འདི་བྱས། གཅིག་འདི། གཅིག་འདི། རྐུབ་བཀྱག་འདི་ཉོས་ན་དེ་དཔེ་གོང་ཆེན་པོ་རེད་ཤག་ར། མེན་ཧེ་ཊན་ནས་ཁོ་ཁྱེར་སླེབས་ཤག་ར། གོང་ཡོང་ཡན་དེ་དངོས་གནས་བཞི་ཡོད་ཟེར་ར། ཁོང་ཚོ་གཅིག་འཕྲོ་བརླག་འགྲོ་ན་བྱས་ཟེར་མ་གསུམ་མ་གཏོགས་ཕྱི་ལོགས་བཞག་ཤག་ལ་ཟེར་ར། ཨེ་འདྲ་ཡག་པོ་འདུག་དེ། ངས་ཀྱི་འདི་ཌའི་ནིང་ཊེ་བལ་ཌའི་ནིང་ག་ཅེ་ཅེར་བྱས་འདི་ནང་ལོགས་བཞག་ཡིན་པ། འདི་དཀར་པོ་འདི་དང་འདི། འདི་ཉོས་ན་དེ་དཔེ་གོང་དང་པོ་ང་ཚོ་ཨོན་ལའིན་ནས་ལྟ་ཡིན་པ་ཡ། ལྟ་དུས་ཙམ་པ་ལ་ཨོན་ལའིན་ལྟ་ན་གོང་ཆེན་པོ་རེད་ཤག་བཞི་ཉོས་ན་སྒོར་མོ་111་ཙམ་འདྲ་ཤག་གི། ཨ་ནི་འོ་དེ། ངས་ཀྱི་ད་འདི་རྐུབ་བཀྱག་དཀར་པོ་འདི། ས་ཆ་པ་ནི་ཉུང་བ་ཟ་གི་འདུག་གས། དེ་ནང་བེད་འཛུལ་འགྲོ་གི་འདུག་ཨེ་འདྲ་བྱས་ནས། ཨ་ནི་དེ་ནི་མ་ལ་འཛུལ་ན་མི་འདོད་དེ། དེ་ནི་མ་ལ་ས་ཆ་འགྲོ་ཡ་དཔེ་མེད་ཡག་པོ་ཆགས་ཀྱི་འདུག་ཨ་ནི་འོ་ཅི་ངས་ཀྱི་ཤིང་གི་རྐུབ་བཀྱག་ཤིང་གི་རྐུབ་བཀྱག་གསུམ་དེ་ངས་ཕྱི་ལོགས་བཞག་ཡིན་པ། ང་བསྡད་ས་འདྲ་བོ་བྱས། ད་བྱས་ནས་ཡང་འདི་ཨ་རྒྱལ་ཡོད་ས་རེད་ར། ང་འདི་རྗེས་ནས་ཨ་རྒྱལ་འགྲོ་ན་དེ་འདྲའི་རྐང་གཅིག་གཅིག་པ་གཅིག་རྐྱང་རྐང་གཅིག་ཡོད་ན་ང་ཉོ་ཡ་ཡིན་ར། ཨ་ནི་འདི་བཞི་མེ་ཅིང་ཆགས་ཀྱི་ར། ད་ལྟ་གསུམ་གཅིག་ཨ་ནི་འདི་གཅིག་འདི་བཞག་ཡིན། ག་ཅི་ལབ་ན་ད་ལྟ་འདི་གསུམ་མ་དེ་ཡོད་མ་ར། ཨ་ནི་བྱས་ནས་ང་ཚོ་ཨ་རྒྱལ་འགྲོ་ཡ་འགྲོ་ན་དེ་འདྲ་གཅིག་ལྟ་ཡ་ཡིན་པ། ཨ་ནི་འདི་དེ་ཚོ་སྐོར་གྱི་ཤིང་རྐུབ་བཀྱག་གསུམ་དེ་ངས་དེ་ཕྱི་ལོགས་བཞག་ཡོད་ཨ། ཨ་ནི་ད་ཕྱི་ལོགས་ག་ཅིག་ཨེ་འདྲ་འགྲོ་ཅིག་རེད་ད། ཁ་སང་མེ་ཏོག་བཏབ་རྒྱུ་དེ་ཕ་གི་སོན་བཏབ་རྒྱུ་དེ་མེ་ཏོག་དེ་སེར་པོ་དེ་སྐྱེས་ཤག་ད་མི་འདོད་འདི། འདི་ཡོད་ཨ། འདི་ཁ་སང་ངེད་ཀྱི་ཨ་སུ་གི་ཀེ་ན་ཌ་གི་ཨ་སུ་གི་ཁྱེར་སླེབས་སོང་ཨ། མེ་ཏོག་འདི། ངས་འདི་ཧེང་བྱས་ནས་བཞག་ཡིན། འདི་བས་ནས་ཨ་སུ་ཁྱེར་སླེབས་ར། ཨ་སུ་ཁོང་ཚོ་ཨེ་ཝི་རི་ཝིག་ལ་སླེབས་ཀྱི་ར། ཨེ་ཝི་རི་ཨ་དར་ཝིག་སླེབས་ཀྱི་ར། མེ་ཏོག་རེ་རེ་ཁྱེར་སླེབས་ཀྱི་རེད་དེ། འདི་ཁ་སང་ཧབ་ཏ་གཉིས་རེ་གཅིག་ངས་འདི་ཁྱེར་སླེབས་སོང་ཨ། ཁ་སང་ལཱསི་ཝིག་ལ་མེ་ཏོག་འདི་ཁྱེར་སླེབས་སོང་། ཨ་ནི་ངས་ག་ཅིམ་ལས་གཅིག་ལབ་པའི་གུ་ལབ་མེ་ཏོག་འདི་ཡོད་ཡ། གུ་ལབ་མེ་ཏོག་དེ་ཡོད་ཡོད་མང་པོ་སྐྱེ་གི་འདུག་ད་འདི་དཀར་པོ་འདི་ད། རླུང་བུ་རྒྱག་གི་ར། པོ་ལ་གཏོར་ཤོག་འདི་ད་ཆོ་འདོད་དེ་ད། རླུང་བུ་རྒྱག་གི་ར། དེ་ད་མེ་ཏོག་ཤར་རྒྱུ་ཚང་མ་བཀོ་ཤོག་འདུག་ར། ཆོ་ཅེ་མི་ད་གོ་རུ་མི་ཤེས། ད་ནི་མེ་ཏོག་འདི་ཚོ་ཁ་སང་ཨེ་འདྲ་ཡག་པོ་སྐྱེས་སོང་ད་མེ་ཏོག་འདི་ཚོ་ར། རླུང་བུ་རྒྱག་གི་ར་མེ་ཏོག་ཚང་མ་གཏོར་བཞག་འདུག་ད་ནི་མེ་ཏོག་ཚང་མ་ཁ་སང་མདང་དགོང་རང་བློ་བཟང་གིས་ཕྱགས་མ་ཕྱགས་པུ་ར་ཆུ་གཏོར་ནས་བཀྲུས་གཙང་མ་བཟོས་བྱས། ཨ་ནི་འདི་ཊེ་བལ་དེ་བློ་བཟང་གིས་བཟོས། ང་ཚོ་པི་ལེ་ཝུཌ་ཡོད་ར། ཧོམ་ཌི་པོ་ནས་པི་ལེ་ཝུཌ་ཡོད་ར། འོ་དེ་ཁོ་འོ་དེ་ཉོས་ནས་ཊེ་བལ་དེ་བཟོས་རེད། ཕྱི་ལོགས་བསྡད་ས་རོ་ཡ། ད་དེ་ངས་ཤིང་རྐུབ་བཀྱག་དེ་ངས་དེ་བཞག་ཡོད་ཨ། ཕྱི་ལོགས་བསྡད་ས་ཡག་པོ་འདུག་ཨ་ཡ། ང་ཚོ་མཚམས་མཚམས་ཨེ་འདྲས་སུ་བསྡད་ས་འདུག་ཨ། ཨ་ནི་དེ་འོ་དེ་བློ་བཟང་གིས་ཁ་སང་དེ་རྐུབ་བཀྱག་དེ་དྲུག་ནས་མེན་ཧེ་ཊན་ནས་ཁྱེར་སླེབས་ཤག་རོ་ཡ། རྐུབ་བཀྱག་དཔེ་ཡག་པོ་འདུག་ར། འོ་དེ་ང་ཚོ་གི་ཌའི་ནིང་ཊེ་བལ་ཌའི་ནིང་ག་ཅིག་ཅེར་བེད་སྤྱོད་བཏང་ཡ་ཆེ་ཡིན་པ། བེད་སྤྱོད་བཏང་ཡ་ཆེ་ཡིན། ཨ་ནི་འདི་ང་ད་ང་ཕྱི་ལོགས་ལ་གཡུག་ཡིན་པ། ག་ཅི་ལབ་ན་འདི་གི་ས་ཆ་དཔེ་ཟ་གི་འདུག་ར། ཨ་ནི་བློ་བཟང་གིས་ཁོ་གྲོགས་པོ་ལ་མེ་སེ་ཇི་བཏང་སོང་། ཁོ་ལ་གོ་བས་ལབ་ནི་ར། ཁོ་གོ་ལབ་ན་ཨ་ནི་ཁོ་ལེན་ག་ཤོག་ལབ་ནི་ཁྱེར་འགྲོ། དེ་བྱས་ན་ང་ས་ཆ་དེ་པུ་ར་སྟོང་པ་ཆགས་ཀྱི་འདུག་ཨ། འདི་ཁོ་ཁྱེར་འགྲོ་ན་ང་འདི་ན་ཨ་ལེ་འོང་། ཨ་ནི་གཅིག་འདི་མདང་དགོང་བློ་བཟང་གིས་འདི་ཁྱེར་སླེབས་ཤག་ཊེ་བལ་འདི་བར་ག་ཅིག་ཊེ་བལ་ཡོད་ཨ། ངས་ག་ཅི་ལབ་ན་ང་རང་ག་ཅིག་འདི་ཝའིན་དང་དེ་ཚོ་ཡོད་ཨ། དེ་ཚོ་ཚང་མ་ངས་ད་ཏོག་ཙམ་འདི་སྒྲིག་བཞག་ཡིན་པ། ཁ་ཤས་ཅིག་འདི་བར་ལ་བཞག་ཡིན་ར། ཁ་ཤས་བར་ལ་བཞག་ཡིན་ར། འདི་གི་ལཱས་ཁ་ཤས་འདི་སྒྲིག་ཨ་ནི་ཝའིན་ངས་འདི་བར་ག་ཅིག་རེད་བཞག་གི། ངས་ང་ཝའིན་ཚང་མ་སྒང་ལ་བཞག་གི་ཡོད་ཨ། སྒང་ལ་བཞག་གི་ཡོད། ཨ་ནི་སྒང་ལ་ཡང་ད་ལྟ་ཨེ་འདྲ་སྟོང་པ་བཞག་བཞིན་བྱས་ནས་ང་ཝའིན་ཏོག་ཙམ་ཡག་ག་ཡག་ག་དེ་ཚོ་རྐང་ཁ་ཤས་ཅིག་ཝའིན་ཏོག་ཙམ་ཡག་ག་དེ་ཚོ་ཡོད་ར། ཏོག་ཙམ་ཡག་པོ་ཡག་པོ་དེ་འདྲ་རྐང་ཁ་ཤས་ཅིག་ཉོས་ཡོད་ར། འོ་དེ་ཚང་མ་དེ་སྒང་ལ་སྒྲིག་ཡ་ཡིན། དེ་ཨེ་བློ་བཟང་གིས་དེ་དང་པོ་ཊེ་བལ་ཁྱེར་ལ་འདི་ངས་བར་བཟོས་བཞིན་པ། འདི་ཡིན་ཡ་ད་བར་ཊེ་བལ་རེད་ཤག་ར། ངས་དེ་ཝའིན་དང་གི་ལཱས་དེ་ཚོ་ཚང་མ་ཨེ་འདྲ་དེ་ལ་བཞག་ཡིན་པ། འདི་ཊེ་བལ་དེ་མར་བེད་སྤྱོད་བཏང་ནས་ཕར་བཞག་ཡིན་ར། ཨ་ནི་དེ་ཝའིན་ཁོ་ག་ལ་ན་ཕྱི་ལོགས་ལ་མེ་ཏོག་བཞག་ཡིན་ལབ་ས། ང་མེ་ཏོག་འདི་མེ་ཏོག་ག་ཅིག་མ་རེད་ཤག་བར་ག་ཅིག་རེད་ཤག་ཁོ་ཚོ་གི་དེ་བར་ལ་ཝའིན་བཞག་ས་ལྕགས་འདུག་ཨ། ཨ་ནི་གི་ལཱས་བཞག་ས་འདུག་ཨ། དེ་ན་གི་ལཱས་དེ་བཞག་མེད་ང་། ག་ཅི་ལབ་ན་དེ་བར་ལ་ཝའིན་ཁ་ཤས་བཞག་ཡིན་པ། ཨ་ནི་དེ་གི་ལཱས་ཡིན་ན་གི་ལཱས་དེ་མར་ལིང་ལིང་བཏང་བསྡད་ཀྱི་འདུག་ཨ། རེད་དེ་བཟོས་ཤག་དེ། ཨ་ནི་དེ་ངེད་ཀྱི་ཝའིན་བཞག་ས་བཟོས་བཞག་ཡིན། བར་འགྲོ་བཟོས་བཞག་ཡིན་པ། ཨ་ནི་འདྲ་པོ་རེད། འོས་འཇམ་འདི་ཕུལ་ཚར་ཡིན། ཚང་མ་ད་སྟོན་མ་དགོས་པ་བྱས། ཨ་ནི་དེ་འདྲའི་རོ་ཅིག་རེད། ནང་ནས་ད་གཙང་མ་དེ་གཙང་མ་རེད། ཚང་མ་ད་ཌ་སི་དང་ཚང་མ་བྱས་ཚར་ཡིན་པ། ད་ཝེ་ཀིའུམ་བཏང་ཡ་གཅིག་པོ་ལྷག་ཡོད་རེད། ཨ་ནི་ཉལ་ས་ནི་བཟོས་ཚར་ཡིན། ཉལ་ས་ནི་བཟོས་ཚར་ཡིན་ཏེ། ཉལ་ས་པུ་ར་དང་པོ་ལས་ཀ་སྔ་པོ་ཚར་རོ། ཨ་ནི་འོ་ཅེ་ང་ནང་ལ་སླེབས། ལྕགས་དར་དང་སྙན་ཤུབས་དང་སྙིང་ཁུང་དེ་ཚོ་ཚང་མ་བརྗེ་པོ་རྒྱག་ཡིན་ར། དང་པོ་བརྗེ་པོ་རྒྱག་ཡིན་པ། ཨ་ནི་ནང་ད་ཌ་སི་ཚང་མ་བྱས་ཚར་ཡིན། ཝེ་ཀིའུམ་བཏང་གཅིག་པོ་ལྷག་ཡོད་ར། ཨ་ནི་འདི་ངས་ཁ་སང་ཌི་རེ་སི་ཉོ་ག་འགྲོ་སོང་བ་དེ་འདི་རེད། འདི་ཌི་རེ་སི་དེ་ངས་ག་ཅིག་ཉོས་ཡིན་ལབ་ན། ངེད་ཀྱི་རོགས་པ་བུ་མོ་ཅིག་ཡོད་རེད། མོ་ཨོ་ག་སི་ཇུ་ལའི་31ལ་མོ་བར་ཌེ་རེད་བ། ཨ་ནི་མོ་གི་ཨ་ནི་མོ་འདི་བྱས་རེད། ཁ་ས་བར་ཌེ་ཟེར་ལོ་60སླེབས་ཀྱི་ཡོད་ར། ཨ་ནི་མོ་ལོ་60ག་ཅིག་བར་ཌེ་བཏང་ཡ་རེད། ཨ་ནི་འོ་དེ་བྱས་ནས་ཚང་མ་འཇག་མ་རིང་པོ་རིང་པོ་ལོང་ཌི་རེ་སི་ཡོད། འོ་དེ་འདྲ་གྱོན་ཤོག་ལབ་སོང་། ཚང་མ་ལ་འོ་འདི་གྱོན་ཡ་བྱས་རེད། ཨ་ནི་ཉོ་ག་འགྲོ་ཡིན་པ། ཁ་སང་ཁྱོད་ཚོ་ངའི་ཝི་ལོག་ནང་ལྟ་སོང་། ཚོང་ཁང་ནང་འགྲོ་སོང་ཌི་རེ་སི་ལྟ་ས་དེ་ལ། ཨ་ནི་འོ་འདི་ངས་འདི་ཌི་རེ་སི་དེ་ཉོས་ཡིན། ག་རེ་ཡག་པོ་འདུག་ལབ་ན་སའི་ཛི་དང་རིང་ཐུང་དང་ཚང་མ་ཏག་ཏག་རག་སོང་། གཏུབ་དགོས་མི་འདུག་ར། ང་རང་རི་ཁ་ཤས་ཡ་དཔེ་རིང་དྲགས་རྒྱུ་དེ་ན་ཡིན་ར་མ། ང་རང་ཏག་ཏག་རག་སོང་ར། ཨ་ནི་འདི་གཅིག་བྱས། ཨ་ནི་འདི་གི་འདི་ལ་ཡང་མེ་ཅིང་ལ་ང་ག་རེ་བསམ་སོང་ལབ་ན་འདི་ཌི་རེ་སི་དེ་ནག་པོ་ར། ཨ་ནི་ངས་ཀྱི་ཧང་གོ་དམར་པོ་བྱས། ཨ་ནི་བེག་དམར་པོ་འཁྱེར་དགོས་བསམ་སོང་ར་ཡ། ཨ་ནི་ཧང་གོ་དམར་པོ་དེ་ད་ལྟ་རག་མ་སོང་། ང་བྱས་ནས་ད་ལྟ་དུས་ཚོད་ཡོད་ར། ཨ་གས་ལ་རག་མོ་བར་ཌེ། དུས་ཆོད་པ་ལ་ཉི་མ་གཅིག་མོལ་ལ་འགྲོ་ཡ་རེད་ན་ང་ལྟ་ཡིན། ང་ཚོང་མང་པོ་ལྟ་ཡིན་རག་མ་སོང་། ཁ་ཤས་ནང་འགྲོ་རྒྱུ་རག་ན་པ་ནས་ང་ཁ་སང་ནོར་སི་ཊོམ་དང་ནེ་མན་མར་ཀས་རེད། ནོར་སི་ཊོམ་རེད་དེ་ལ་འགྲོ་ཡིན་ར། རག་སོང་ར། ཡིན་ནའི་སའི་ཛི་རག་མ་སོང་། ཨ་ནི་ལྔ་དང་ཕྱེད་ཀ་ར་ཞིག་ར། ང་དྲུག་པ་ར། ཨ་ནི་འོ་འདི་བྱས་ནས་ད་འདི་ཌྲེ་སི་དེ་ནག་པོ་ར། ཨ་ནི་ང་ཌྲེ་སི་དེ་ལ་དཔའ་བའི་ཧང་གོ་དམར་པོ་གྱོན་ཡིན་ར། ཌྲེ་སི་མ་པ་རྫུན་པོ་ར་དེ། ཨ་ནི་ཧང་གོ་དམར་པོ་བྱས། ཨ་ནི་བེག་དམར་པོ་ཅིག་འཁྱེར་ར། བེག་དམར་པོ་དེ་ད་འདྲའི་བྷི་རེན་ཌེ་ཌི་དེ་འདྲའི་ཁོང་ཚོ་ལ་ནི་མ་འཁྱེར་ལ་ཟེར་ར། ཌྲེ་སི་ལ་དཔའ་བའི་མེ་ཅིང་ཁོང་ཚོ་ཡོད་ཡ། ད་འོ་དེ་འདྲ་འཁྱེར་ལ་ཟེར། ད་ཨིན་ཇི་ག་ཅེ་བར་ཌེ་པར་ཊི་ར། ངས་བེག་ཅིག་ཨེ་མ་ཛོན་ནས་མངགས་ཡིན་པ། ད་ཁྱོད་ཚོ་རང་པར་ཊི་དེ་ནས་འགྲོ་དུས་འཁྱེར། དམར་པོ་མངགས་ཡིན། ཀ་ལར་དམར་པོ་དམར་རྐྱང་བྱས། ཨ་ནི་འདི་ཁྱེར་ཆུང་ཆུང་ཅིག་མངགས་ཡིན་ར། འོ་དེ་མངགས་ཚར་ཡིན། ཨ་ནི་ཧང་གོ་དེ་ང་ར་ད་སང་ཉིན་གནངས་ཉིན་དེ་བ་ད་འདི་ཝིག་མིན་ན་ནེག་སི་ཝིག་དེ་བ་ད་ང་འགྲོ་ཡ་ར་ན་ང་ཉོ་ཡ་ཡིན་ར། དམར་པོ་དེ། ནའོ་འགྲོ་གི་གཅིག་གཉིས་ཅིག་རག་སོང་། ཡིན་ན་སའི་ཛི་རག་མ་སོང་ཉིན་ག་འདི་དེ་ལ་ཁ་སང་ལི་ཝིང་རུམ་ལ་བཞག་ཡོད་ཨ། དེ་འདི་ཡོད་ཨ། ཨ་ནི་ཁ་སང་ང་ཊེ་བལ་དེ་བཞག་ཊེ་བལ་དེ་ན་བར་ག་ཊེ་བལ་དེ་བཞག་དུས་ཙམ་པ་ལ་འདི་བཞག་ས་མི་འདུག་ར། ཨ་ནི་ངས་འདི་དེ་བེ་ཌི་རུམ་ནང་བཞག་བཞིན་པ། བེ་ཌི་རུམ་ནང་ལ་གང་ཡང་མི་འདུག་འོ་འདྲ་བ་རེད། ཨ་ནི་བེ་ཌི་རུམ་དེ་ཚང་མ་གཙང་མ་བཟོས་ཚར་ཡིན། དེ་འདྲ་འདྲ་བ་རེད། དེ་ཚང་མ་གཙང་མ་བཟོས་ཚར་ཡིན། ཨ་ནི་ངས་ཀྱི་ཁ་སང་ངས་ཀྱི་ཤིན་ནས་དུག་ལོག་ས་མར་ལ་གོན་ཡ་དུག་ལོག་ཁ་ཤས་ཤིག་མངགས་ཡིན་ར། ཨ་ནི་འོ་འདི་ངས་ཁྱོད་རང་ཚོ་ལ་ཁྱོད་ཚོས་སྟོན་དགོས་ར། ང་ཨན་བོག་སིང་དེ་བྱེད་མེད་ཉོབ་ཁ་ཤས་ལ་ན། ད་ངས་ཀྱི་ཚང་མ་དེ་འདྲ་བཞག་ཡིན་པ། ང་བཀྲུ་ཡ་ཡིན་བྱས་ནས། བཀྲུ་ཡ་ཡིན་པ། ཨ་ནི་ཁ་ཅིག་ན་ང་ལས་ཀ་དུག་ལོག་དུ་ཚང་མ་ཡིན་དེ་ཕ་ཆོས་བེ་ཌི་རུམ་དེ་ལ་བཞག་གི་ཡོད། ང་ལས་ཀ་འགྲོ་དུས་གོན་དུས་ཚང་མ་དུག་ལོག་ཚང་མ་ག་རེ་གོན་འགྲོ་ཡ་ཡིན་མེད་དེ་ཚང་མ་ངས་དེ་བཞག་ཤེས་དགོས་ར། ཨ་ནི་ང་ཀ་བར་ནང་ལ་ཞོགས་ཀས་ཞོགས་ཀས་གར་གར་ལ་སྟོན་འདུག་མི་འདུག་ཨ་ནི་ངས་ཀྱི་གཅིག་འདི་ཉོས་ཡིན་པ། ས་མར་ག་ཅིག་ཊི་ཤར་ཊི། This must show. འདི་ཡ་ས་མར་ག་ཅིག་ཊི་ཤར་ཊི། ཨ་ནི་ཨེ་འདྲས་ཕུ་ཐུང་ཨེ་འདྲས་ཞིག་ཡོད་ར། ང་ཡང་ཨེ་འདྲས་ཏེ་ཌི་ལ་ཌ་ལ་དེ་ཚོ་དགའ་པོ་ཡོད། དོ། ས་མར་ག་ཅིག་གོན་ཡ་རེད། དཔེ་ཡག་པོ་འདུག་ཀ་ལར་བེ་ནས་གནང་འགྲོ་འདུག་འདི་གཅིག་ཉོས་ཡིན། ད་འདི་ཚོ་ང་དང་པོ་བཀྲུ་ཡ་ཡིན་པ། ཨ་ནི་འདི་མ་རེད། ཨ་ནི་འདི་ཤར་གཅིག་ཉོས་ཡིན་པ། ཤར་ཡོད་དེ་ཤར་ཀོ་ལར་བྱིན་ཆོག་ཤར་ཡོད། ཨ་ནི་ཕུ་ཐུང་ཨེ་འདྲས་ཡོད་དེ། ཕུ་ཐུང་ཨེ་འདྲས་ཐུང་ཐུང་། ད་འདི་སོ་སོ་ཨེ་འདྲས་ཟེར་གོན་ན། ཕུ་ཐུང་ཡ་མཛེས་འདུག་མ་རེད་དེ། དེ་བ་ལིག་འདུག་ཁྱེད་པ་ཕུ་ཐུང་ཡ་མཛེས་འདུག་ཟེར་ང་འདི་ལམ་གི་མེད་གི་ཅ་བཟང་པོ་རེད་འདུག་དེ་འདྲས་གོན་ན། དེ་ཕུ་ཐུང་ཨེ་འདྲས་ལིག་འདུག་མཛེས་གི་མ་ར། འདི་གཅིག་ཉོས་ཡིན། འདུག་ཤར་རེད། དེ་ཚོ་ཚང་མ་ད་ང་བཀྲུ་ཡ་ཡིན་པ། བཀྲུས་ཨ་ནི་གོན། ཨ་ནི་གཅིག་འདིར་དེ་ཤར། འདི་ངེད་ཀྱི་འདི་གཅིག་པ་གཅིག་རྐྱང་རེད། དེ་ཚོ་གཉིས་འདི་ངེད་ཀྱི་ཁ་སང་ཉི་མ་ཉོས། ང་དཔེ་ནའོ་འགྲོ་ཟེར་ར་དེ། ཨ་ནི་ཕུ་ཐུང་པ་ནི་ཨེ་འདྲས་རེད། ཕུ་ཐུང་ཨེ་འདྲས་ཌི་ལ་བྱེད་དགོས་བྱས། ཨ་ནི་ཀོ་ཊོན་ག་ཅིག་པད་པིའུར་ཀོ་ཊོན་རེད། ག་འདྲས་ཡག་པོ་འདུག་འོ་དེ་ང་འདི་དཔེ་ནའོ་འགྲོ་ཟེར་ར། ཨ་ནི་ངས་ཀ་ལར་གཞན་པ་ཅིག་མངགས་ཡིན་པ། དེ་འདི་ང་ཁ་སང་ཉི་མ་ད་ཧབ་ཏ་གཉིས་གསུམ་སྔོན་ལ་ཉོས་རྒྱུ་རེད། ད་འདི་ཨ་རོན་རྒྱག་འོ་དོ་པུ་ར་གཉིས་རུམ་ཆ་ཤ། འོ་དེ་གཅིག་པ་གཅིག་རྐྱང་ཀ་ལར་འདི་ང་ཡིན་བུ་ལུ། དོ། ཕུ་ཐུང་གཅིག་པ་གཅིག་རྐྱང་རེད། འདི་ངས་ཁ་སང་ལས་ཀ་ས་གོན་ནས་འགྲོ་ར། དེ་ཕ་གི་དེ་མི་མང་པོ་རོགས་པ་མང་པོ་ནའོ་འགྲོ་ཤ། ག་ནས་ཉོས་ཡིན་པས་ལ་སྙིང་རྗེ་མོ་དཔེ་འདུག་ལ་སོ་ཡ། ཨ་ནི་ངས་འདི་གཅིག་ཉོས་ཡིན་པ། ད་དེ་དེ་ཚོ་ཚང་མ་བཀྲུ་ཡ་ཡིན་ན་ད། ཨ་ནི། ད་དེ་ཚོ་ཨ་འདྲ་ཊི་ཤར་དེ་ཚོ་འདུག་ཨ། དེ་ཚོ་ཊི་ཤར་དེ་ཚོ་ཏེ་ཀོ་ལི་ཊི་ཡག་པོ་རེད་བ། དེ་ཚོ་ཌྲའི་ཡར་བཏང་ཡ་སྤྲད་མེད་པ། ཁ་ཅིག་སྤྲད་ན་མི་འདོད། དུག་ལོག་པོ་ར་ཐུང་ཐུང་ཆགས་འདུག་གས། འོ་ཅེ་ང་དུག་ལོག་ཚང་མ་ལར་ཇི་ལར་ཇི་ཉོ་གི་ཡོད། ཆེན་པོ་དེ་འདྲ་ཡོད། འདི་ཚོ་དཔེ་ཆེན་པོ་རེད་འདུག་འོ་དེ་བཏང་འདི་ཚོ་ཚང་མ་ང་ག་ཅིག་ལབ་པ་ཧེན་དེ་ཧེན་ཝ་ཤི་བྱས་ཡིན་པ། འདི་ཚོ་ཚང་མ་ཡོད། འདི་ཚོ་དུག་ལོག་ཏེ་ཡག་ག་ཡག་འདི་ཚོ་ཚང་མ་ཧེན་ཝ་ཤི་བྱས་ཡིན་པ། གཞན་པ་དུག་ལོག་པོ་ར་ཁུམ་འགྲོ་འདུག་ཧེར་བཏང་ར་པོ་ར་ཁུམ་འགྲོ་འདུག་འདི་ཚོ་ར་འདི་ཚོ་དྲང་འདི་ཚོ་པོ་ར་ང་འདི་བཞག་ཡིན་པ། ཁ་ཅིག་ལ་ང་འདི་བྱས། ཌྲའི་ཡར་བཏང་ཡིན། ཨ་ནི་ངས་ཤར་གཅིག་འདི་ཉོས་ཡིན་ཏེ། འདི་ཁ་སང་ང་ལས་ཀ་ས་ལ་གོན་ནས་འགྲོ་ཡིན་པ། ཤར་དཔེ་ཡག་པོ་རེད་དེ། འདི་ཡོད། ཤར་དེ་ཕུ་ཐུང་པ་ནི་དཔེ་ཆེན་པོ་རེད། ཤོལ་ཌར་ཌྲོབ་བྱེད་ཡོད། འོ་དེ་འདྲ་རེད། ཁ་སང་ང་ཚོ་རྒྱགས་པ་བྱས་གྲོད་ཁོག་ཆེན་པོ་ར། ཨ་ནི་འོ་ཅན་ཏེས་ལུག་ལུག་གོན་ན་འདི་དཔེ་ཡག་པོ་འདུག་ཁ་སང་ང་ལས་ཀ་ས་གོན་དུས་མི་མང་པོ་ནའོ་འགྲོ་ཤི་དེ། ད་འདི་དེ་སྤྲོད་མེད་དེ་བཞག་ཤི་ར། ཨེ་འདྲ་བ་ཞིག་རེད། ང་ཁ་སང་འདི་མཉམ་དུ་ལ་དེ་འདི་ནང་ལ་ཀ་ལར་འདི་ནང་ལ་ཀ་ལར་བྷ་རའུན་འདུག་ཨ། ཨ་ནི་འོ་དེ་བྷ་རའུན་རེད་འདི་ཙམ་པ་ངས་དེ་འདི་གྱོན་ནས་འགྲོ་ཡིན་པ། ཁ་ཤས་ན་ཡེ་ལོ་ཁ་ཤས་ཡོད། ཡེ་ལོ་ཁ་ཤས་འདི་དང་ཨ་ནི་དེ་ཚོ་གྱོན་འགྲོ་མེ་ཅིང་འདུག་ཁ་སང་ང་ལས་ཀ་དེ་གྱོན་མི་མང་པོ་ནའོ་འགྲོ་ཤི། ཨོ་ཁེ། ད་འདི་ཨེ་འདྲ་བྱས་འདི་ཚོ་སྤྲོད་ཡ་མ་རེད་ར། འདི་དེ་བཞག་ཤི། འདི་སྤྲོད་ཡ་མ་རེད། འདི་དེ་བཞག་ཤི་ར། འདི་ཚོ་ཚང་མ་འདུག་འདི་ཚོ་ཚང་མ་ང་ཧེན་ཝ་ཤི་བྱས་ཡིན་པ། ཁ་ཅིག་དུག་ལོག་འདི་ཚོ་པ་ཐུང་ཐུང་ཆགས་ཀྱི་འདུག་གས། འདི་ཚོ་ལོན་ཌྲི་རེད། ཨ་ནི་ད་འདི་ཚོ་བསྡད་བཞག་ཤག་ཀོ་ལོ་ཛེ་ཊི་ནང་ལ་ད་དུག་ལོག་འདྲ་རེད། ད་ཁོ་དུག་ལོག་ལས་ཀ་འགྲོ་དུས་ཙམ་པ་ལ་བ་ནས་འཐེན་བ་ནས་འཐེན་བྱེད་ར། དུག་ལོག་པུ་ར་གང་བྱུང་མང་བྱུང་རེད་ཤག་ད་འདི་བཞག་ཤག་ལྟད་མོ་བ་བྱེད། ད་འོ་འདི་རེད་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་འདི་ཚོ་ཧེན་ཝ་ཤི། ད་དུ་འདི་ང་ཨའི་རོན་རྒྱག་དགོས་འདུག་ར། ང་ཨའི་རོན་རྒྱག་ཤེས་མེད། བློ་བཟང་ལ་རྒྱབ་དང་ལབ་ཡིན་པ། འདི་པུ་ར་ཁ་སང་བཀྲུ་ཡས་སྤྲད་ར་པུ་ར་གཉེར་སྐོམ་ཆགས་ཤག་གང་ཞིག་འདི་ཌྲའི་བཏང་ཡས་སྤྲད་ན་པ་ནས་ལོན་ཌྲི་བཏང་ཡས་སྤྲད་ར་པུ་ར་གཉེར་སྐོམ་ཆགས་ཤག་ད་དེ་འདི་ཚོ་ཚང་མ་ད་ཨའི་རོན་རྒྱག་ཡིན་པ། ལག་པ་ལ་ད་ཨའི་རོན་རྒྱག་མ་རེད། དེ་ནི་མ་ལ་ཏོག་ཙམ་རྒྱག་དགོས་འདུག་ཨ་ནི་འདི་ད་ནི་འདི་བཞག་ཤེས་པ་ད་ད། ཨོ་ཁེ། ད་འདི་རུམ་འདི་ད་དེ་འདྲ་རང་རེད། ད་གེ་སི་རུམ་འདྲ་བོ་རེད། མི་དེ་ངས་ཡོད་མ་རེད། ཨ་ནི་ད་ད་ལྟ་དེ་བྱས་ནས་བློ་བཟང་། འདི་ང་ཚོ་དང་པོ་ཊེ་ཌར་ཇོ་འགྲོ་གས། ཊེ་ཌར་ཇོ་འདི་ཐག་ཉེ་བ་དང་། འོ་དེ་ལ་གས་དང་པོ་ཊེ་ཌར་ཇོ་འགྲོ། ཨ་ནི་འདི་ང་དེ་པི་ལན་ཁ་ཤས་ཉོས་ཡིན་པ། འོ་དེ་པི་ལན་འདི་ཉོས། ཨ་ནི་ཁོས་ཕ་གི་རྒྱུ་མ་བཟུང་ལེན་པ། འོ་དེ་རྒྱུ་མ་ཁ་ཤས་དེ་ཉོས། ཨ་ནི་ཇེག་སན་ལ་ཡིན་ན་ཨམ་ཅིག་ཉོས། ཨ་ནི་ང་ཚོ་ལོག་ཡོང་། དང་པོ་ཕར་འགྲོ་ར། ཁྱོད་གྲ་སྒྲིག་ཡིན་པས། དེ་ཚེ་འགྲོ། ད་ཆུ་ག་ཚོད་རེད། ད་ལྟ་ང་བར་ཤག་9 དང་ཕྱེད་ཀ་ཙམ་འགྲོ། ཨོ་ཁེ། ཨ་ནི་ཆུ་ཚོད་9 དང་ཕྱེད་ཀ་ལ་འདི་མ་ཐོན་ཡ་ཡིན། ད་ལྟ་དེ་སྔ་པོ་རེད་ཤག་ད་ལྟ་དེ་སྔ་པོ་རེད་ཤག་ད་ང་འདི་བྱས་མ་ཁ་ས་ད་ཅི་གསང་སྤྱོད་ཚང་མ་བཀྲུས་ཚར་ཡོད་ར། ད་དེ་འདི་གཅིག་པོ་ཅིག་སིང་འདི་གཅིག་པོ་བཀྲུས་ལྷག་ཡོད་ར། ཨ་ནི་འོ་དེ་སིང་འདི་བཀྲུས་ཡིན། ངས་ཁྱེད་རང་ཚོར་སྟོན་གོ། སིང་འདི་ར། འདི་བ། གསང་སྤྱོད་འདི་ཚང་མ་བཀྲུས་ཚར་ཡིན་ད་ཅི། གསང་སྤྱོད་བཀྲུས་དེ་བ་དེ་ཞལ་ལག་དེ་ཚོ་ཚང་མ་གཙང་མ་བཟོས་ཚར་ཡིན། ཨ་ནི་ང་བློ་བཟང་བཱ་ཐུརུམ་དེ་གིན་ལ་སོང་། ཨ་ནི་ངས་ཀྱི་འདི་བྱེད་མེད་པ་བཞག་ཤེས་ཡིན་པ། ངས་ཀྱི་བཱ་ཐབ་དང་དེ་བཱ་ཐབ་བྱས། ཨ་ནི་སིང་ཊོ་ལེ་ཊི་བོལ་དེ་འདི་གི་བཀྲུ་ཡོད་ར། དེ་སི་ཀ་རབ་བིང་དེ་ར། འོ་འདི་དཔེ་ཡག་པོ་འདུག་དེ་ང་འདི་རང་བེད་སྤྱོད་བཏང་གི་ཡོད། འདི་གི་དཔེ་གཙང་མ་བྱས། དྲི་མ་བུ་ནི་ཞིམ་པོ་དཔེ་འདུག་དེ། ཨ་ནི་འོ་འདི་ང་དེ་རྟག་པར་འདི་རང་བེད་སྤྱོད་བཏང་གི་ཡོད། གསང་སྤྱོད་བཀྲུ་དང་འོ་དེ་ཁྱེད་རང་ཚོ་མི་ཁ་ཤས་ཡང་བེད་སྤྱོད་བཏང་མཁན་དེ་ཡོད་སྲིད་ཀྱི་རེད་བ། ཡིན་ནའི་ཁ་ཤས་ཡང་བཏང་མེད་མ་ཤེས་མཁན་དེ་འདྲ་ཡོད་ན་ཡང་། ཧ་མ་གོ་འདི་འདྲ་ན་ཡང་ང་ལ་ལབ་ན་དེ་ངས་འདི་ན་མཐོང་གི་རེད་བ། གཙང་མ་བཟོས་རེད་དེ། གཙང་མ་ཆགས་འདུག་དེ་ཚོ་དཔེ་གཙང་མ་ཆགས་རེད། བོལ་དེ་ཚོ་དཔེ་ངས་གསང་སྤྱོད་དེ་ཚོ་ཚང་མ་ངས་ད་ཅི་ནས་བཀྲུས་ཚར་ཡིན་པ། མེ་ཚང་མ་གཏོར་ཚང་མ་བཀྲུས་ཚར་ཡིན། འདི་སྔོན་པོ་ཅིག་འདུག་ཨ། སྔོན་པོ་འདི་ངས་དེ་འདི་ངས་སྟོན་འོང་དེ་ཚོ། འདི་སྔོན་པོ་ཅིག་འདུག་ཨ། འདི་ཨེ་འདྲ་ཀིའུབ་ལོ་ཡོད་དེ་ཀོ་ལོ་རེག་སི་འདུག་ཨ། ཀོ་ལོ་རེག་སི་ག་ཅི། ཨ་ནི་འོ་འདི་ནང་ལོགས་ལ་ཀིའུབ་དེ་འདྲ་ཡོད་དེ། དེ་འདྲ་ཡོད། དེ་འདྲ་ཡོད། འོ་འདི་ཁ་དཔེ། ཀོ་ལོ་རེག་སི་ག་ཅི་དང་འདི་རང་ཕྱེད་ཀ་དཀར་པོ་ཕྱེད་ཀ་སྔོན་པོ་ཅིག་དང་ཁྱེད་རྗེས་མ་ཁྱོད་ཚོ་ཉོས་ན་འདི་ཉོས་ན་ཡག་ག་ཡོད་རེད། ཨ་ནི་འོ་འདི་ངས་འདི་ནང་ལ་ཡོད། ང་ཚོ་འདི་ནང་ལ་ཕ་ལ་ཤི་ག་ཅི་ནང་ལ་ཆུ་ཅིག་ཡོད། ཕ་ལ་ཤི་འདི་ཁ་དཔེ། འདི་ནང་ལོགས་བླུགས་བཞག་ཡོད། འདི་སོ་སོ་ཕ་ལ་ཤི་བྱེད་དུས་ཙམ་པ་ལ་འདི་འདྲ་སྟེ་ཡོད་དེ། མེ་དང་མཉམ་དུ་ཡོད་ར། ང་ད་ཁ་ཏོན་འདི་བཞག་གི་ཡོད། ཨ་ནི་འདི་རེད། འདི་གལ་སྲིད་ཁྱོད་རང་ཚོ་ཉོས་ན་ཊོའི་ལེ་ཊི་བོལ་ལ་བླུགས་ན། Bleach and blue རེད་ད། འོ་འདི་དཀར་པོ་དང་སྔོན་པོ་བྱེད་མཁན་ཧབ་དེ་འདི་ཡག་པོ་འདུག་ཨ་ནི་འདི་རེད་འགྲོ་རྒྱུ་རེད། ཨ་ནི་ངས་ཁ་ཏོན་ལ་གཙང་མ་བཟོས་པར་ཚ་བོ་དང་། ཨ་ནི་ངས་འདི་སི་པྲེ་གཏོར། སི་པྲེ་གཏོར་བཞག་ཡོད་དེ་ནང་དྲི་མ་ཡག་པོ་འདི་འདུག་ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་འདིར་མ་ད་པི་ལེ་ནིང་འཆར་གཞི་ག་རེ་སྒྲིག་གི་འདུག་འོ་དེ་ལྟར་ངས་མུ་མཐུད་ནས་ངས་སྟོན་གི་འདུག་བྱེད་དགོས་ར། ཨོ་ཁེ། ཨ་ནི་མཇལ་ཡོང་། Stay tuned.